བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་7པའི་ཚེས་པ་24དང་། ཕྱི་ལོ་2014ལོའི་ཟླ་བ་9པའི་ཚེས་17གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། བདམས་ཐོན་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ནས་ཁྲིམས་ཞིབ་པ་ཆེ་བའི་མདུན་ལས་འཁུར་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། ད་རིང་གྲོས་ཚོགས་སུ་ལས་བྱེད་འདེམས་ལྷན་ཚོགས་མི་གཅིག་བསྐོ་བཞག་གནང་འདུག་ཕྱི་ལོ་2014ལོའི་སྐོར་སྐྱོད་ཚན་རིག་འགྲེམས་སྟོན་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མིའི་སློབ་གྲྭ་ཁག་ལ་གནང་བཞིན་པ་རེད་འདུག་ད་ག་ནང་བཞིན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ཆོས་འཁོར་རིམ་པ་གསུམ་པའི་སྐབས་སུ་གསུངས་པའི་སྟོང་པ་ཉིད་ཀྱི་གལ་གནད་དང་ཕན་ཡོན། སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་ནཱ་ལེནྡྲའི་མཁས་པ་རྣམས་ཀྱིས་སྟོང་ཉིད་གསུང་ཚུལ་ཇི་ལྟར་ཡིན་སྐོར་ངོ་སྤྲོད་བཅས་གསར་འགྱུར་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྲོང་བཙན་ཚོམས་ཆེན་ནང་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་གི་མདུན་བདམས་ཐོན་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་ལས་འཁུར་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། དམ་འབུལ་མཛད་སྒོར་ཁྲིམས་ཞིབ་པ་རྣམ་པ་དང་སྤྱི་འཐུས་ཚོགས་གཙོ་བགྲེས་གཞོན་གཉིས་ཀྱིས་དབུས་སྤྱི་འཐུས་རྒྱུན་ལས་རྣམ་པ། སྲིད་སྐྱོང་མཆོག་གིས་དབུས་ཕྱག་སྦྲེལ་བཀའ་བློན་རྣམ་པ། དབུས་ལས་ཁུངས་ཁག་གི་དྲུང་ཆེ་འགན་འཛིན་རྣམ་པ། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ་དང་སློབ་གྲྭ་ཁག་གི་འགན་འཛིན་སོགས་ཕེབས་གནང་ཡོད་པ་རེད། ཚང་མ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ད་ལྟ་དཔལ་ལྡན་ཁྲིམས་ཞིབ་ཁང་འདེམས་བསྐོ་བྱས་པའི་ནང་དུ་འགྲོ་བཞིན་པ་ཡིན། མཛད་སྒོར་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་བསྟུན། བདམས་ཐོན་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ནས་རྟེན་གསུམ་འདེགས་འབུལ་ཞུས་པ་དང་། དེ་ནས་ཁྲིམས་ཞིབ་པ་ཆེ་བའི་མདུན་ལས་འཁུར་དང་གསང་རྒྱའི་དམ་བཅའ་འབུལ་བཞེས་དང་དམ་འབུལ་མ་དེབ་ཏུ་མཚན་རྟགས་བཀོད་གནང་ཡོད་པ་རེད། བདག་བདག་དངོས་གྲུབ་ཚེ་རིང་། ཞེས་བགྱི་བ། ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་བློ་གཏད་ཀྱི་ཐོག་ནས། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་བློ་གཏད་ཀྱི་ཐོག་ནས། བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་འཇིགས་ཞུམ། རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་འདེགས་ཞུ་རྒྱུའི། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་འདེགས་ཞུ་རྒྱུའི། ཕྱོགས་མཚུངས་དཔང་འཛུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཁས་ལེན་གཙང་མ་ཞུ་རྒྱུ་ཡིན། གསང་རྒྱའི་དམ་བཅའ། བདག་ཞེས་བགྱི་བ། བདག་དངོས་གྲུབ་ཚེ་རིང་ཞེས་བགྱི་བ། བཀའ་བློན་གྱི་ལས་ཁུར་དུ། བཀའ་བློན་གྱི་ལས་ཁུར་ཞུ་སྒོ། ཞུ་སྒོ་དང་འབྲེལ་བའི། འབྲེལ་བའི། གསང་བའི། གསང་བའི། དོན་གནད་ཤེས་རྟོགས་བྱུང་བ་རྣམས། དོན་གནད་ཤེས་རྟོགས་བྱུང་བ་རྣམས། བོད་དང་བོད་མིའི་ཁེ་ཕན་ཆེད་གསལ་བསྒྲགས། བོད་དང་བོད་མིའི་ཁེ་ཕན་ཆེད་གསལ་བསྒྲགས་བྱེད་སྒོ། གཞུང་འབྲེལ་ཐག་གཅོད་བྱུང་བ་བྱུང་ན་མ་གཏོགས། གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས། སུ་ལའང་། སུ་ལའང་། དངོས་ཤུགས་བརྒྱུད་གསུམ་ནས། དངོས་ཤུགས་བརྒྱུད་གསུམ་ནས། ནམ་ཡང་ཕྱིར་བསྒྲགས་མི་བྱེད་པའི། ནམ་ཡང་ཕྱིར་བསྒྲགས་མི་བྱེད་པའི། ཕྱོགས་མཚུངས་དཔང་འཛུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཁས་ལེན་གཙང་མ་ཞུ་རྒྱུ་ཡིན། འདི་མཚན་རྟགས། དེ་རྗེས་སྐུ་མགྲོན་རྣམ་པས་རིམ་པ་བཞིན་བདམས་ཐོན་བཀའ་བློན་མཆོག་ལ་རྟེན་འབྱུང་མཇལ་དར་སྒྲོན་གནང་ཡོད་པ་རེད། དངོས་གྲུབ་ཚེ་རིང་མཆོག་ཕྱི་ལོ་1953ལོར་འཁྲུངས་པ་དང་། བཙན་བྱོལ་དུ་ཕེབས་རྗེས་སིམ་ལ་གཏན་སློབ་དང་ཅན་དི་གར་མཐོ་སློབ་ནས་སློབ་ཐོན་གྲུབ་མཚམས་སྐབས་བདུན་པའི་བོད་མི་མང་དབུས་གཙང་སྤྱི་འཐུས་གནང་ཡོད་པ་རེད། དེ་ནས་ཤེས་རིག་ལས་ཁུངས་དང་ནང་སྲིད་ལས་ཁུངས་སོ་སོའི་ནང་དྲུང་གཞོན་དང་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་བཅས་གནང་འདུག་ཕྱི་ལོ་1995ལོར་སུད་སི་བོད་མིའི་གཟེངས་རྟགས་ཐེངས་དང་པོ་དེ་ཁོང་ལ་ཐོབ་ཡོད་པ་རེད་འདུག་དེའི་རྗེས་ཤེས་རིག་ལས་ཁུངས་ནང་ནང་སྲིད་ལས་ཁུངས་སོ་སོར་དྲུང་ཡིག་ཆེན་མོའི་ཐུགས་འགན་བཞེས་པ་དང་། ཕྱི་ལོ་2002ལོར་རྩ་དགོངས་ཞུས་ནས་ཨ་རིར་གནས་བཞུགས་གནང་ཡོད་པ་རེད། དེ་ནས་ཕྱི་ལོ་2012ལོའི་ཟླ་བ་བཞི་པའི་ནང་བོད་མིའི་སྒྲིག་འཛུགས་ཀྱི་གྲོས་སྒྲིག་པ་དང་ཤེས་རིག་དྲུང་ཆེའི་ལས་འགན་བསྐྱར་བསྐོ་གནང་བ་བཞིན། ཤེས་རིག་དྲུང་ཆེའི་ལས་ཁུར་ཞུ་མུས་སྐབས་ཁ་སང་གྲོས་ཚོགས་སུ་བཀའ་བློན་ཁ་སྐོང་དུ་བོད་མི་མང་སྤྱི་འཐུས་རྣམ་པའི་སྤྱི་མོས་ཐོག་འདེམས་ཐོན་བྱུང་ཡོད། བཀའ་བློན་དངོས་གྲུབ་ཚེ་རིང་ལགས་བོད་མིའི་སྒྲིག་འཛུགས་ཤེས་རིག་བཀའ་བློན་གྱི་ལས་གནས་ཐོག་ནས་ད་རིང་གྲོས་ཚོགས་སུ་བཅར་གནང་ཡོད་པ་རེད། བཀའ་བློན་གཞན་གཅིག་བདམས་ཐོན་བྱུང་ཡོད་རེད། བཀའ་བློན་གཞན་གྱི་མཛད་འགན་དེ་ཤེས་རིག་བཀའ་བློན་གྱི་མཚན་གནས་ཐོག་ནས་ད་རིང་གྲོས་ཚོགས་ལ་ཡ་ཐེངས་དང་པོ་ཕེབས་ཡོད་པ་སོང་ཙང་ཚང་མ་ལོ་དགའ་བསུ་ཞུ་རོགས་གནང་ཞུ་ཡ་ཡིན། ད་རིང་གྲོས་ཚོགས་ལས་ཉིན་ལྔ་པའི་ཐོག་ལས་བྱེད་འདེམས་ལྷན་གྱི་ཚོགས་མི་ཞིག་བསྐོ་གཞག་གནང་ཡོད་པ་རེད། གྲོས་ཚོགས་སུ་ངོ་ཡོད་སྤྱི་འཐུས་38ནས་འོས་འཕེན་ཡོད་པ་དང་། དེའི་ནང་ནས་འོས་བཞི་རྩིས་མེད་དུ་ཕྱིན་ཡོད་པ་རེད། འདེམས་སྒྲུག་ཚོགས་ཆུང་གིས་འོས་འཆར་གནང་བའི་ས་རཱ་མཐོ་སློབ་ཀྱི་སློབ་སྤྱི་དགེ་བཤེས་འཇམ་དཔལ་གྲགས་པ་ལགས་ལ་འོས་གྲངས་11དང་། རྡ་སྟེང་བོད་ཕྲུག་ཁྱིམ་སྡེའི་འགན་འཛིན་དངོས་གྲུབ་དབང་འདུས་ལགས་ལ་འོས་གྲངས་23བཅས་ཐོབ་ཡོད་པ་རེད། དངོས་གྲུབ་དབང་འདུས། འཇམ་དཔལ་གྲགས་པ་ལགས་ལ་ཡ་11བྱུང་ཤག་དངོས་གྲུབ་དབང་འདུས་ལགས་ལ་ཡ་23བྱུང་ཤག་དེ་ཡིན་པ་སོང་ཙང་དངོས་གྲུབ་དབང་འདུས་ལགས་ལས་བྱེད་འདེམས་ལྷན་གྱི་ཚོགས་མི་གཅིག་ལ་ཡ་འདེམས་ཐོན་བྱུང་བ་ལ་ངོས་འཛིན་ཞུ་གི་ཡོད། ཕྱག་དང་། ཡང་གྲོས་ཚོགས་སུ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་ཀྱི་བགྲོ་གླེང་དང་། དེ་མིན་ཉིན་རྒྱབ་ཐོག་སྤྱི་འཐུས་རྣམ་པ་བཞུགས་མོལ་ཚོགས་འདུ་གནང་རྒྱུའི་ལས་རིམ་ཡང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་ཕྱི་ལོ་2012ལོ་ནས་འགོ་འཛུགས་གནང་བའི་སྐོར་སྐྱོད་ཚན་རིག་འགྲེམས་སྟོན་འདི་འདི་ལོ་ལྷོ་ཕྱོགས་བོད་མིའི་སློབ་གྲྭ་ཁག་ལ་གནང་བཞིན་པ་རེད་འདུག་ཕྱི་ལོ་2014ལོའི་སྐོར་སྐྱོད་ཚན་རིག་འགྲེམས་སྟོན་འདི་བཞིན་སྦེལ་ཀོབ་བོད་ཁྱིམ་དུ་ཉེ་ཆར་འགོ་འཛུགས་ཀྱིས་བརྗོད་གཞི་དེ་ཡང་ཟས་བཅུད་ཐོག་རེད་འདུག་ཟས་བཅུད་འགྲེམས་སྟོན་དེ་འཛིན་རིམ་བདུན་པ་ནས་12བར་གྱི་སློབ་ཕྲུག་ཚོས་ཀམ་པུ་ཊར་བརྒྱུད་ནས་སྟོན་གནང་ཡོད་པ་རེད། དེ་བཞིན་ཚན་རིག་འགྲེམས་སྟོན་འདིའི་སྐབས་དངོས་ཁམས་རིག་པ་དང་རྫས་སྦྱོར་རིག་པ། སྐྱེ་དངོས་རིག་པ་བཅས་ཀྱི་ཐོག་འགྲེམས་སྟོན་ཡང་གནང་རྒྱུ་ཡིན་པ་དང་། སྦེལ་ཀོབ་རྗེས་སུ་མུ་མཐུད་ཀོ་ལི་གྷལ་དང་མོན་གྷོ་གཏན་སློབ་བཅས་སུ་གནང་རྒྱུ་ཡིན་འདུག་ལས་རིམ་འདི་ནི་གཙོ་བོ་སློབ་ཕྲུག་རྣམས་ཚན་རིག་ལ་དགའ་སྣང་དང་ཤེས་རྟོགས་གོང་འཕེལ་ཡོང་ཆེད་དང་། ཚན་རིག་པའི་བསམ་བློ་ཐོག་ནས་ཕྱི་དངོས་པོའི་གནས་སྟངས་ལ་དཔྱད་པ་བྱ་རྒྱུའི་དོ་དབྱིངས་སླེབས་ཡ། ད་ག་ནང་བཞིན་དགེ་རྒན་རྣམ་པས་འཛིན་གྲྭའི་ནང་ཚན་རིག་སློབ་ཁྲིད་བྱེད་སྟངས་ལ་ཉམས་མྱོང་གསོག་རྒྱུ་བཅས་ཀྱི་ཆེད་དུ་ཡིན་འདུག་ དེ་ནས་ད་རིང་གི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་འཁོར་རིམ་པ་གསུམ་པའི་སྐབས་གསུངས་པའི་སྟོང་པ་ཉིད་ཀྱི་གལ་གནད་དང་ཕན་ཡོན། སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་ནཱ་ལེནྡྲའི་མཁས་པ་རྣམས་ཀྱིས་སྟོང་ཉིད་གསུང་ཚུལ་ཇི་ལྟར་ཡིན་སྐོར་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། ཨ་ནི་བཅོམ་ལྡན་འདས་ཀྱིས་སྟོང་ཉིད་གསུང་ཡག་གི་དགོས་པ་དང་རྒྱུ་མཚན། ཕན་ཐོགས་འདྲ་པོ་དེ་ད་ག་རེ་ཡོད་ན་ཟེར་ནས་ད་དྲི་བ་དེ་ལ་ཡ་ད་ལན་ཅིག་ཞུས་པ་ཡིན་ན། ད་སྤྱིར་ལན་དེ་རྒྱས་པོ་ཞུ་གི་ཡོད་རེད་དེ་མ་འོངས་པ་ཞུ་ཡ་རེད། ད་ད་ལྟ་མདོར་ཙམ་ཅིག་ཞུས་པ་ཡིན་ན། ད་འཕགས་པ་ཡུལ་འཁོར་སྐྱོང་གིས་ཞུས་པའི་མདོ་ཡི་ནང་ལ་ཨ་ནི་བཅོམ་ལྡན་འདས་ཀྱིས་དེ་འདྲ་ཅིག་བཀའ་གནང་འདུག་བ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་བརྩེ་མངའ་བས་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། ཟེར་ནས་ལུང་དེ་གསུངས་ཡོད་རེད། དེ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱི་དྲང་ངེས་ལེགས་བཤད་སྙིང་པོའི་དབུ་དེ་ལ་ཡང་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་གསུངས་གནང་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་གིས་ག་རེ་གསུང་གི་ཡོད་ལབ་ན། ང་རང་ཚོ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་བློ་ཡོད་པ་དེ་གཅིག་གྱུར་ཆགས་བསྡད་ཡོད་རེད། ཡིན་ན་ཡང་བདེ་བ་འདོད་པ་ཡིན་ན་ཡང་བདེ་བའི་རྒྱུ་དེ་སྒྲུབ་མ་ཤེས་པ། སྡུག་བསྔལ་མི་འདོད་ན་ཡང་ཨ་ནི་སྡུག་བསྔལ་གྱི་རྒྱུ་དེ་བཀག་མ་ཐུབ་པ། ཨ་ལས་སྔོན་ལ་བདེ་བའི་རྒྱུ་དང་སྡུག་བསྔལ་གྱི་རྒྱུ་ཟེར་མཁན་དེ་ངོ་ཆ་མ་འཕྲོད་པ་མ་ཤེས་པ། དེ་འདྲའི་གི་རྐྱེན་པས་ཨ་ནི་འགྲོ་བ་རྣམས་སྡུག་བསྔལ་མི་བཟད་པས་མནར་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་བཅོམ་ལྡན་འདས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། འགྲོ་བ་རྣམས་སྡུག་བསྔལ་གྱིས་མནར་ཡག་དང་། ཁམས་གསུམ་འཁོར་བ་ལ་ཡ་ད་སྐྱེ་བ་ནས་སྐྱེ་བ་ཨ་ནི་འདུག་སེ་འཁྱམས་བྱས། འཁོར་བའི་སྡུག་བསྔལ་མི་བཟད་པ་ཅིག་མཐའ་ཡས་པ་ཅིག་མྱོང་དགོས་ཡ་དེ་རྩ་བ་ག་ནས་བྱུང་རེད་ཟེར་ལབ་ན། ཨ་ནི་ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད་མ་ཤེས་པའི་དབང་གིས་བྱུང་བ་རེད། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་འདྲ་ཡིན་ཙང་ད་ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད་དེ་ཡག་པོ་ཅིག་ཤེས་པ་ཡིན་ན། ཨ་ནི་བདག་མེད་པའི་གནས་ཚུལ་དེ་ཡག་པོ་ཤེས་ཀྱི་རེད། བདག་མེད་པའི་གནས་ཚུལ་དེ་ཡག་པོ་ཤེས་པ་ཡིན་ན། བདག་ཏུ་གྲུབ་པར་འཛིན་པའི་འཛིན་པ་དེ་ཨ་ནི་འཁོར་བའི་རྩ་བ་ཡིན་པ་དང་། དེ་སྡུག་བསྔལ་གྱི་རྩ་བ་ཡིན་པ་ཤེས་ཀྱི་རེད། སྡུག་བསྔལ་གྱི་རྩ་བ་ཡིན་པ་ཅིག་ར་ཅིག་འཕྲོད་སོང་ན། ཨ་ནི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མེད་པ་བཟོ་ཡ་ལ་བདག་མེད་པའི་སྟོང་ཉིད་ཀྱི་ལྟ་བ་དེ་མེད་དུ་མི་རུང་བ་ཅིག་ཡིན་པ་ཅིག་ཧ་གོ་ཡོང་དུས། ཨ་ནི་སྟོང་ཉིད་ཀྱི་ལྟ་བ་ལ་བརྟེན་ནས་འཁོར་བའི་རྩ་བ་སྡུག་བསྔལ་གྱི་རྩ་བ་བདག་འཛིན་དེ་ཕར་མེད་པ་བཟོས་ནས་ཨ་ནི་སྡུག་བསྔལ་སྐྱེ་རྒྱུ་མེད་པ་བཟོ་ཡ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་གསུང་ཡ་དེ་ཆོས་དང་མ་འབྲེལ་བའི་སྐད་ཆ་གི་ཐོག་ནས་བཤད་པ་ཡིན་པ་ཡིན་ན་ནི། ང་རང་ཚོ་ཆོས་རྣམས་ཀྱི་གནས་ལུགས་ངོ་མ་ག་རེ་ཡིན་མིན་དེ་ཨ་ནི་ངོ་སྤྲོད་ཀྱི་ཆེད་དུ་བཅོམ་ལྡན་འདས་ཀྱིས་སྟོང་ཉིད་གསུངས་རེད། ཆོས་ཉམས་ལེན་དང་འབྲེལ་ནས་སྐད་ཆ་བཤད་པ་ཡིན་ན་སེམས་ཅན་སྡུག་བསྔལ་མི་འདོད་པ་ཡིན་ཙང་སྡུག་བསྔལ་གྱི་རྩ་བ་བདག་འཛིན་དེ་ཨ་ནི་སྡུག་བསྔལ་གྱི་རྩ་བ་ཡིན་པ་དང་དེ་མེད་པ་བཟོས་པ་ལ་བདག་མེད་པ་སྟོང་ཉིད་ཤེས་དགོས་ཡ་ཡིན་པ་ཡིན་ཙང་ཨ་ནི་བཅོམ་ལྡན་འདས་ཀྱིས་སྟོང་ཉིད་དེ་འདུག་གསུངས་པ་དེ་ཡིན་དུས་སྟོང་ཉིད་གསུངས་པའི་དགོས་པ་རྒྱུ་མཚན་དེ་དང་ཕན་ཡོན་དེ་ཨ་ནི་དེ་འདྲ་ཅིག་རེད། མདོར་བསྡུས་ཞུས་པ་ཡིན་ན། ད་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེས་ཨ་ནི་སྤྱིར་སྟོང་པ་ཉིད་མར་གསུང་ཡ་དེ་ད་ལྟ་བཀའ་འགྱུར་ནང་ལ་ཡོད་པའི་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ད་གང་ལྟར་ཡུམ་རྒྱས་འབྲིང་བསྡུས་གསུམ་གྱིས་མཚོན་པའི་ཨ་ནི་དུ་མ་ཅིག་ཡོད་རེད་བ། དེ་གའི་ནས་གསུངས་ཡོད་རེད། དེ་མ་ཟད་པའི་གསང་བ་སྔགས་ཀྱི་ཆོས་ཚུལ་གྱི་ནང་ལ་ད་སྟོང་པ་ཉིད་དེ་ཞེ་པོ་ཅིག་མར་གསུངས་གནང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་མདོ་དང་སྔགས་ཀྱི་ཆོས་སྐོར་ཇི་སྙེད་པའི་ནང་ལ་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་དེ་ཨ་ནི་གསུངས་བྱས་འདུག་སེ་ཡོད་རེད། ད་ང་རང་ཚོ་ད་ལྟ་ཡོངས་གྲགས་ཀྱི་ད་གང་ལྟར་དབང་དུ་བཏང་པ་ཡིན་ན་ད་ང་ཚོ་སྤྱི་ཡོངས་རང་གི་ཤེས་ཡག་བྱས་པ་ཡིན་ན་ད་ཤེས་རབ་སྙིང་པོ་ཟེར་ཡ་དེ་ད་མང་པོ་ཅིག་འདོན་བསྡད་ཀྱི་ཡོད་རེད་བ། ད་ཤེས་རབ་སྙིང་པོའི་ནང་ལ་ཡ་ཨ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པའང་ཟེར་དེ་ནས་མར་བྱས་ནས་སྟོང་པ་ཉིད་དེ་བཅོམ་ལྡན་འདས་ཀྱིས་གསུངས་གནང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་བཅོམ་ལྡན་འདས་ཀྱིས་སྟོང་ཉིད་གསུང་ཚུལ་ཞུས་པ་ཡིན་པ་ཡིན་ན་འོ་ད་ད་ལྟ་འདི་མདོར་བསྡུས་ན་དེ་འདྲ་ཅིག་བྱས། ད་ཡིན་པ་ཡིན་ན་ཡང་སྟོང་པ་ཉིད་བཅོམ་ལྡན་འདས་ཀྱིས་སྟོང་ཉིད་འདི་གསུངས་ཡོང་དུས་གཟུགས་སྟོང་པའོ། ཅིག་གི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་དེ་འདྲའི་གསུང་ཡག་དང་དེ་མ་ཟད་པའི་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་གསུང་ཡག་འདྲ་པོ་དེ་འདྲ་དང་། དེ་མ་ཟད་པའི་ཤེར་ཕྱིན་ཡི་གེ་གཅིག་མའི་ནང་ལ་ཨ་ཟེར་ཡི་གེ་གཅིག་མ་གཏོགས་ཡོད་མ་རེད་བ། ད་ཨ་ཟེར་ཡ་དེ་གི་ཨ་ནི་མེད་པ་ཟེར་མཁན་འདྲ་ཅིག་སྟོང་པ་ཟེར་ཡ་འདྲ་བོ་རྣམ་བཅད་རེད་བ། ཨོ་དེ་འདྲ་ཡིན་པ་ཡིན་ཙང་ཤེར་ཕྱིན་ཡི་གེ་གཅིག་མ་ཨ་ཟེར་ཡ་འདྲ་བོ་ཅིག་གི་དོན་དག་སྒང་སླེབས་ཡོང་དུས་མེད་ཟེར་ཡ་ཅིག་སྒང་ལ་སླེབས་ཀྱི་ཡོད་ཙང་ད་དེའི་འགྲེལ་བཤད་དེ་ལ་འགྲེལ་བཤད་ཨ་ནི་ལོག་པ་བརྒྱབ་པ་ཡིན་ན། ཨ་ནི་ད་བཅོམ་ལྡན་འདས་ཀྱིས་གཟུགས་མེད་གསུངས་ཤག་སྒྲ་མེད་གསུངས་ཤག་དྲི་མེད་གསུངས་ཤག་ད་གཟུགས་ཡོད་ས་མ་རེད་སྒྲ་ཡོད་ས་མ་རེད་ཟེར་ནས་མེད་པ་རང་ལ་ཐག་བཅད་ཡ་གི་ཉེན་ཁ་ཡོད་རེད། དེ་ནང་བཞིན་ཨ་གསུངས་ཡོང་དུས་ཐམས་ཅད་བཀག་བཞག་ཡོང་དུས་ད་ཕལ་ཆེར་ཡོད་ས་མ་རེད་བསམ་པ་འདྲ་བོ་དེ་འདྲས་ཀྱི་ཐོག་ནས་ཆད་ལྟ་སླེབས་ཡ་གི། ང་རང་ཚོ་ལྟ་བ་ནང་ལ་ཆད་པའི་ལྟ་བ་ཟེར་ཡ་གི་དེ་འདྲས་སླེབས་ཡ་གི་ཉེན་ཁ་ཞེ་དྲག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་སྟོན་པ་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་གསུངས་པའི་རྗེས་སུ་བཅོམ་ལྡན་འདས་ཀྱིས་གང་གསུངས་པའི་སྟོང་པ་ཉིད་ཀྱི་འགྲེལ་བཤད་ཨ་ནི་རྒྱག་མཁན་གྱི་ནང་ལ་ཨ་ནི་རྒྱ་གར་གྱི་ནཱ་ལེནྡྲའི་མཁས་པའི་ནང་ལ་ཡ་ད་མཁས་པ་ཇི་སྙེད་ཅིག་བྱུང་རེད། དེ་དག་ཐམས་ཅད་ཀྱི་ནང་ནས་ད་སྤྱི་བོའི་གཙུག་ཏུ་བཀུར་དགོས་ཡ་དེ་ཨ་ནི་སློབ་དཔོན་ཀླུ་སྒྲུབ་ཞུ་ཡ་གི། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཞུ་མཁན་ཁོང་བྱུང་ཡིན་པ། ནཱ་གཱརྫུ་ན་ཟེར་ནས་རྒྱ་གར་སྐད་ལ་ཡ་འདི་གསུང་གི་འདུག་བ། ད་དེ་འདྲའི་གི་བའི་ཨ་ནི་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱིས་སྟོང་པ་ཉིད་ཀྱི་འགྲེལ་བཤད་རྒྱག་ཡོང་དུས་སྤྱིར་བཏང་མགོན་པོ་ཀླུ་སྒྲུབ་ཀྱིས་ཆོས་གསུངས་པ་ལ་ད་མཐའ་ཡོད་ས་མ་རེད་དེ། ད་ཡོངས་གྲགས་ཀྱི་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་པའི་སྟོང་པ་ཉིད་དང་འབྲེལ་བའི་ཆོས་ཚུལ་གྱི་ནང་ལ་ད་དབུ་མ་རྩ་བ་ཤེས་རབ་ག་རེ་ཟ། དབུ་མ་རིགས་ཚོགས་དྲུག་ཟེར་ཅིག་ཡོད་རེད། ད་རིགས་ཚོགས་དྲུག་གི་ནང་གི་གཙོ་བོ་དེ་དབུ་མ་རྩ་བ་ཤེས་རབ་ཞུ་ཡ་དེ་བྱས། བྱས་ཙང་ད་དབུ་མ་རྩ་བ་ཤེས་རབ་ཀྱི་སྐབས་སུ་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་སྟོང་པ་ཉིད་ཀྱི་འགྲེལ་བཤད་དེ་རིགས་པའི་རྣམ་གྲངས་མཐའ་ཡས་པ་ཞིག་གི་སྒང་ནས་ཨ་ནི་གསུངས་བྱས། དབུ་མ་རྩ་བ་ཤེས་རབ་དེ་ལ་བའི་རབ་བྱེད་28་དེ་འདྲས་ཅིག་ཡོད་རེད་བ། དེ་འདྲས་འདུག་བྱས་ནས་མར་ཨ་ནི་གསུངས་ཡོད་རེད། ད་དུང་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་པའི་དབུ་མ་རྩ་བ་ཤེས་རབ་ཀྱི་ནང་ནས་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད་ད། རབ་བྱེད་18་དང་24་དང་རྩ་6་དང་ཨ་ནི་འདི་གས་དེ་ཧ་ཅང་གི་ད་གནད་འགག་ཡོད་བསྡད་པའི་ཨ་ནི་ཆགས་བསྡད་ཀྱི་འདུག་པ། ད་དེ་འདྲའི་གི་ནང་ལ་ཡ་ད་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱིས་མར་སྟོང་པ་ཉིད་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཨ་ནི་གཟུགས་མེད་སྒྲ་མེད་དྲི་མེད་ཟེར་ཡ་གི་དོན་དག་དེ་ཨ་ནི་གཅིག་གི་གཟུགས་རྩ་བ་ཉིད་ནས་མེད་པའི་དོན་དག་མ་རེད། ཡང་གཟུགས་དེ་མེད་གསུང་ཡ་དེ་གི་ཨ་ནི་ཆད་སྟོང་བཟོ་འདྲ་བོ། དཔེར་ན་ང་རང་ཚོ་རྒྱང་འཕེན་གྱི་ལྟ་གྲུབ་དེ་ཚོའི་ནང་ལ་སྐྱེ་བ་སྔ་ཕྱི་མེད་ཟེར་ཡ་འདྲ་བོ། ལས་རྒྱུ་འབྲས་མེད་ཟེར་ཡ། དཀོན་མཆོག་གསུམ་མེད་ཟེར་ཡ་དེ་འདྲས་ཀྱི་གོ་དོན་དེ་རྩ་བ་ཉིད་ནས་མ་རེད། འོ་ད། འོ་ན་མེད་མེད་གསུང་ཡག་གི་གོ་དོན་དེ་ག་རེ་རེད་ལབ་པ་ཡིན་ན། དེ་གི་པའི་ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་སྟོང་པ་ཉིད་བསྟན་གྱི་ཡོད་རེད། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་སྟོང་པ་ཉིད་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་ན། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་ག་འདྲ་ཞིག་རེད་ཟེར་ཡོང་དུས། ཨ་ནི་ཁོང་རང་རང་གི་དབུ་མ་རྩ་ཤེས་ཀྱི་མཆོད་བརྗོད་སྐབས་ལ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞེས་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། འདུག་སེ་མར་ཅིག་གསུངས་ཡོང་དུས། གང་གིས་རྟེན་ཅིང་འབྲེལ་བར་འབྱུང་ཟེར་དང་པོ་སླེབས་ཡོང་གི་ཡོད་རེད། རྟེན་འབྱུང་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འགག་པ་མེད་སྐྱེ་བ་མེད། འོ་ད་དེ་གས་དེ་སླེབས་ཀྱི་ཡོད་རེད། ད་མ་གི་འོ་དེ་ཡང་གསུངས་ཡོང་དུས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། འདི་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ་གསུངས་ཡོང་དུས། རྟེན་འབྱུང་ཡིན་པ་རྒྱུ་མཚན་ལ་བཀོད་ནས། ཨ་ནི་རང་དབང་གིས་མེད་པ། རང་བཞིན་གྱིས་མེད་པ། ཡུལ་གྱི་ངོས་ནས་མེད་པ། ཨ་ནི་གཅིག་གི་གནས་ལུགས་མཐར་ཐུག་གི་ངོས་ནས་མེད་པ། དེ་འདྲའི་གཅིག་གི་འགྲེལ་བཤད་སྐྱོན་ཡོང་དུས། ད་ཤེས་རབ་སྙིང་པོའི་ནང་གི་གཟུགས་མེད་སྒྲ་མེད་དྲི་མེད་ཟེར་ཡ་གི་འགྲེལ་བཤད་དེ་གས་དེ་ད་ག་སེ་མེད་མེད་ཟེར་ཡ་མ་ཡིན་པ། ཁོ་རྟེན་འབྱུང་གི་ངོས་ནས་ཡོད་ན་ཡང་། ཨ་ནི་རྟེན་འབྱུང་ཡིན་ཙང་རང་གི་ངོས་ནས་མེད་པ། རང་དབང་གིས་མེད་པ། དེའི་འགྲེལ་བཤད་སྒང་ལ་ཕར་ཕྱིན་བྱས་ཧ་ལས་པའི་གསལ་པོ་བཟོས་གནང་ཡིན་པ་རེད། ད་དེའི་གཞུག་གུ་ལ་ཨ་ནི་གཅིག་གི་མགོན་པོ་ཀླུ་སྒྲུབ་ཀྱི་རྗེས་འབྲང་གི་ད་ནང་ལ་ཡ་ཨ་ནི་པའི་མཆོག་ཏུ་གྱུར་པ་གཅིག་དེ་སློབ་དཔོན་ཨཱརྱ་དེ་བ། སློབ་དཔོན་ཨཱརྱ་དེ་བའི་བཞི་བརྒྱ་པའི་ནང་ལ་ཨ་ནི་ཡང་སྟོང་པ་ཉིད་ཀྱི་འགྲེལ་བཤད་དེ་གསུངས། ད་དེའི་གཞུག་གུ་ལ་ཡ་ཨ་ནི་དབུ་མ་པ་ནང་ལ་མཁས་པ་མི་འདྲ་བ་གཉིས་བྱུང་ནས། ཨ་ནི་གཅིག་གིས་ད་སློབ་དཔོན་སངས་རྒྱས་བསྐྱངས་དང་དཔལ་ལྡན་ཟླ་བ་གྲགས་པ་དང་ཨ་ནི་ཞི་བ་ལྷ་ལ་སོགས་པ་གིས་ཨ་ནི་སྟོང་པ་ཉིད་ཀྱི་འགྲེལ་བཤད་དེ་ཆོས་ཐམས་ཅད་རང་བཞིན་གྱིས་མེད་པ། ཐ་སྙད་ཙམ་དུ་ཡང་ཆོས་རྣམས་ཨ་ནི་བས་རང་ངོས་ནས་མེད་པ། དེའི་འགྲེལ་བཤད་དེ་མར་བསྐྱོན་ནས་འདུག་གསུངས། ད་ཡང་ཚུར་ཕྱོགས་ངོས་ནས་སློབ་དཔོན་ལེགས་ལྡན་འབྱེད་དང་ཨ་ནི་གཅིག་གིས་སློབ་དཔོན་ཞི་བ་འཚོ་ཀ་མ་ལ་ཤཱི་ལ་ཁོང་རྣམ་ཚོ་གིས་ཨ་ནི་ཆོས་རྣམས་རང་ངོས་ནས་ཡོད་ཀྱང་བདེན་པར་མེད་ཟེར་དེའི་སྒང་ནས་ཨ་ནི་སྟོང་པ་ཉིད་ཀྱི་འགྲེལ་བཤད་བསྐྱོན། ད་དེ་ནང་བཞིན་གྱི་བཅོམ་ལྡན་འདས་ཀྱི་གསུང་གི་འགྲེལ་བཤད་དེ་ལ་དབུ་མ་པའི་འགྲེལ་བཤད་ཙམ་མ་ཡིན་པའི་སེམས་ཙམ་པའི་ལྟ་གྲུབ་སྨྲ་བ་ཨ་ནི་གཅིག་གིས་ད་སློབ་དཔོན་ཐོགས་མེད་ལ་སོགས། སློབ་དཔོན་ཐོགས་མེད་དང་སློབ་དཔོན་དབྱིག་གཉེན་ལ་སོགས་པ་རྣམས་ཀྱིས་ཨ་ནི་ཕྱི་རོལ་དོན་དུ་མེད་པ་ཟེར་ཡ་འདྲ་བོ། ཨ་ནི་གཅིག་གིས་གཟུང་འཛིན་རྫས་གཞན་གྱིས་སྟོང་བ་ཟེར་ཡ་འདྲ་བོ། ཨ་ནི་འཇུག་གཞི་རང་མཚན་གྱིས་གྲུབ་པའི་སྟོང་པ་ཟེར་ཡ་འདྲ་བོ་འདུག་སེ་ཕར་འགྲེལ་བཤད་བསྐྱོན་གནང་། ཡང་དེ་ནང་བཞིན་གཅིག་གིས་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ལ་སོགས་པ་རིགས་པའི་རྗེས་འབྲང་གི་སེམས་ཙམ་པའི་ལྟ་གྲུབ་སྨྲ་མཁན་ཚོ་གིས་ཡང་ཕྱི་རོལ་དོན་དུ་མེད་པའི་སྟོང་ཉིད་དེ་གས་དེ་མར་གསུངས་ནས། གང་ལྟར་སྟོང་པ་ཉིད་ཀྱི་འགྲེལ་བཤད་དེ་ལ་ དབུ་མ་པའི་ལུགས་ཀྱི་སྟོང་ཉིད་ཀྱི་འགྲེལ་བཤད་གཅིག་དང་སེམས་ཙམ་པའི་ལུགས་ཀྱི་སྟོང་ཉིད་འགྲེལ་བཤད་གཉིས། དབུ་མ་པ་ལ་ཡང་ནང་གསེས་ཀྱི་རང་རྒྱུད་པའི་མཁས་པའི་འགྲེལ་བཤད་གཅིག་དང་ཨ་ནི་ཐལ་འགྱུར་བའི་མཁས་པའི་འགྲེལ་བཤད་བྱས་ནས་འདུག་སེ་བྱས་ནས་གང་ལྟར་རྒྱ་གར་གྱི་མཁས་གྲུབ་རྣམས་ཀྱི་སྟོང་ཉིད་འགྲེལ་བཤད་དེ་འདྲ་ཅིག་བྱུང་ཡིན་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཞུ་ཚར་བ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་www.voet.asia། དེ་བཞིན་www.xizangtriye.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2141་བོད་ཟླ་7་པའི་ཚེས་25་དང་སྤྱི་ཟླ་9་པའི་ཚེས་18་རེས་གཟའ་ཕུར་བུ། འབྱུང་འཕྲོད་ཆུ་ཀླུང་། ཚེས་ཆ་ཞན་པས་ལས་གཞི་གསར་པ་རིགས་འགོ་འཛུགས་མི་རུང་། ཁྱད་པར་འདི་ཉིན་འཛེམ་བྱ་གཙོ་བོ་ནི་ཆང་ས་རྒྱབ་རྒྱུ་དང་བག་མ་གཏོང་ལེན་གནང་རྒྱུ་སོགས་ལ་ཉེན་པས་ཐུགས་སྣང་གནང་དགོས། ཐུགས་རྗེ་ཆེ།